རེད་གོ་ཤེས་ད། རྩིས་བྱ་དེ་བྱ་བ་དེ། Alright, ཚང་མ་ལ་good morning, good morning. ད་ཡིན་ན་ཡང་ཆུ་ཚོད་11་ཟིན་ཙམ་ཤག good morning ལབ་ནས་མ་ལབ་ནས། ད་finally དེ་ང་ཚོ་དེ་MT ལ་bye bye tata ཚང་མ་ལ། MT ལ་bye bye tata ད་ང་ཚོ་བི་ལ་ལོག་འགྲོ་ཡ་ཡིན། ཉི་མ་བཞི་བསྡད་རོ། ཉི་མ་བཞི་འགྲོ་ཞིག་བསྡད་ཡིན། ཨ་ནི་སྐྱིད་པོ་བྱུང་། ཨ་ནི་Himalayan Rooftop དེ་opening དེ་དཔེ་ཡག་པོ་ཆགས་སོང་ར། ཡོད་ཡོད་ཧང་སང་ཡང་། ཁ་དང་པོ་སྤྲོད་ར་མི་དཔང་པོ་ལི་འདུག་ར། ཡག་པོ་ཞུ་འདུག་གཅིག་ལ་དེ་གསར་པ་འདུག་ར། ད་དེ་བཟོས་སྟངས་དེ་ཚོ་ནང་ལོགས་ཐིམ་དང་དེ་ཚོ་སྙིང་རྗེ་མོ་དཔེ་བཟོས་འདུག་འོ་དེ་ཁོ་ར་གི་ཡང་attraction ཁོ་ར་འོ་དེ་བྱས། ཁ་ལག་ད་རང་འཇགས་ད་ཁ་ལག་ཁ་མ་ཧི་མ་ལ་ཡ་ག་ཅིག་restaurant བ་ཅིག་ཡོད་ར། འོ་དེ་ཁོ་ར་ཁ་ལག་ཁོ་ར་ཡག་པོ་དཔེ་ཡོད་ར། སྐད་གྲགས་ཚ་བོ་རེད། འོ་དེ་ཁོ་ར་ཡག་པོ་བྱས་ར་ཅིག་ད། འོ་དེ་ཁོ་ར་ཁ་ལག་ད་སེམས་ཁྲལ་མེད་པ་བྱས་ར། ད་ད་ལྟ་ambience དེ་ཞུ་བཟོས་ཡོད་ད། ཁྱེད་རང་ཚོ་མང་པོ་MT སླེབས་པ་ཡིན་ན་ཁ་མ་ཕེབས་རོགས་བྱེད། ད་ཚེ་རིང་ང་གཉིས་ལོག་འགྲོ་ཡ་རེད། ང་ཚོ་ནི་ད་ལྟ་དེ་རིང་ད་ལྟ་མོ་ཊ་ད་ལྟ་དེ་རིང་སྟོང་པ་སྟོང་ཆ་ད་སུ་ཤོར་ན་ཤོར་ལས་ཆོག་ཁ་སང་ང་ཚོ་མོ་ཊ་ཇིམ་ནི་ལ་དེ་དུས་size ཆུང་བ་ཡོད་ར། ཨ་ནི་མི་འཚང་ཁ་ཚ་བོ་ཞིག་སླེབས་ར། དེ་རིང་མོ་ཊ་གཉིས་འགྲོ་དགོས་པ་ཡ། དེ་པི་དེ་ཨལ་ཀ་ཛར་རེད། མོ་ཊ་ཆེན་པོ་དེ་རེད། Kia Seltos། དེ་ནས་ད་གཞན་པ་དེ་ང་དེ་བཞིན་Kia Seltos དེ་ཁོ་རང་མོ་ཊ་དེ་འཁྱེར་སླེབས་ར། ད་ཡ་མཉམ་དུ་འགྲོ། ཁོ་ཚོ་ནང་རྒྱབ་ལ་ཡོད་རེད། ཁོ་ཚོ་ནང་ལོགས་ལ་ང་དེ་བཞིན་ཆོས་བཟང་བུ་མོ་ཆུང་ཆུང་དེ་བྱས། ཨ་ནི་རྡོ་རྗེ་ཁོ་ཚོ་མཉམ་དུ་སླེབས་ཡོད་རེད། ང་ཚོ་རེ་རེ་བྱས་ནས་འགྲོ་ཡོད། ཆུ་ཚོད་11་ཟིན་འགྲོ་འདུག་ད་ཡ་བི་ལ་ཆུ་ཚོད་11་12་ཞིག་ཏུ་ལི་རེད། དེ་ལ་མེ་ཡང་ཆུ་ལོ་ལོ་བྱས་ནས་འགྲོ་ཡ་ཡིན། ཨ་ནི་སྐྱིད་པོ་བྱུང་། གནམ་གཤིས་དཔེ་ཡག་པོ་འདུག་བི་རི་ལྡི་ལི་གནམ་གཤིས་དཔེ་ཡག་པོ་འདུག་འདི་ཡ། ད་ཕལ་ཆེར་ད་ཟླ་བ་གཅིག་དང་ཉི་མ་15་རྗེས་ལན་ད་ལྡི་ལི་མྱངས་འདུག་ཨོ། ཨ་ནི་མོག་རེད། ད་ཉི་མ་སྤྱི་ཟླ་བཞི་པའི་ཏ་རིག་5་10་སུ་དེ་བ་ཡིན་ན་ད་གནམ་གཤིས་ཅན་ཆ་ཚ་ཡོད་ས་རེད་ད། ད་ལྟ་ཉིན་གུང་སུ་ནས་ཉིན་གུང་དེ་བ་ནས་དེ་ཚ་བོ་དེ་སླེབས་feeling དེ་ཁ་སང་སླེབས་དང་གོ་ས། འོང་དེ་ལས་ད་ལྡི་ལི་གནམ་གཤིས་དེ་ད་ང་ཚོ་སླེབས་ཡ་དེ་timing དེ་ཡག་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་རྒྱལ་པོ་ལགས་ལ་thank you ལས། རྒྱལ་པོ་means ང་ཚོ་ད་ལྟ་Himalayan Rooftop གི་སྦྱིན་བདག་ཡོད་རེད་བ། ཁོ་རང་ལ་ཐུགས་རྗེ་ཆེ་for inviting us། ད་ང་ད་དེ་རིང་ངས་ཁྱོད་ཚོ་ག་སྟོན་ལབ་པ། ཨོ་ཡ། དེ་རིང་ངས་ག་བྱས་ལབ་ན། དེ་རིང་ངེད་ཀྱི་ཨ་བུ་ཀ་མ་གི་driving skill དེ་སྟོན་ཡ་ད། First time བོ་ག་རི་བཏང་ཡ་རེད། ངས་ཡ་འདི་ག་རི་ཆེན་པོ་དེ་བཏང་ཡ་རེད་དེ། ཚེ་རིང་བཏང་འདི་དོ། ཇེ་ཡ་ཡ་ལི་རོ་ཏུ་ཏུ་ཚེ་རིང་གི། པ་སི་བཏང་དགོས། པ་སི་བཏང་དགོས་ཁོ་ཐང་ཆད་འདུག་ལ་ཟེར། ཡ་ཡ་ལ་ཡ་དེ་ནི་ང་རང་གཉིས་གཅིག་པུ་རེད། འོ་དེ་འདྲ་རོ་ཆེ། ཨ་འདོད་ཡིན་ནོ་ཆུ་ང་ར། ད་བསམ་དོ་དེ་ང་ཚོ་དེ་ང་ཚོ་short pant གྱོན་བསྡད་དེ་བར་ད། ད་ཡ་བི་ལ་ལི་ར་ཡང་བཏུམ་ཡ་འགོ་བཙུགས་རེད། ཀོཊ་གྱོན་བསྡད་རེད། Short pant དེ་full pant ཆགས་རེད། Full pant ཆགས་རེད། T-shirt སྒང་ལ་སོ་ཊར་ཅིག་གྱོན་དགོས་རེད། ཁ་སང་ནི་ང་ཚོ་མར་སླེབས་རེད་བ། ཁ་སང་ནི་བི་ལ་ཆར་པ་རྒྱག་འདུག་ད་ཧོ་ཟེ། གནམ་གཤིས་དྲོ་པོ་དེ་ང་ཚོ་དེ། Alright, alright. ད་ཁོ་ཚོ་རྒྱབ་ལ་ཡོད་རེད། ཡ་ཡ་ཏིག་ཏིག་ཆུ་བ། Alcazar, Kia. ཨ་ཡི་གེ། མན་ཌེ་ཆུ་དྲུག་པ། གང་ཁ་ལ་འདུག་ལ། པན་ཇ་བི་པན་ཇ་བི་རུ་བཏང་གི་འདུག་ཕར་འགྲོ་གི་འདུག་ཕར་འགྲོ་ཚུར་འགྲོ་འདུག་ཨོ་ཡོང་གི་འདུག་ཨོ་པོ་ཏ་ར་ལ་ད་པོ་ཏ་ར་ལ་ད། Alright, ད་ང་ཚོ་འདི་ཡ་ཀར་ནལ་ཀར་ནལ་ལ་ལས་ཀར་ནལ་རོ་ཚེ་རིང་། ཀར་ནལ་འཛུལ་རེད་ད་ང་ཚོ། པ་ནི་པད་དང་སོ་ནི་པད་རྒྱལ་ཚ་ཡིན་རོ། ཁ་སྐོམ་ཟེར་ཆུ་འགྲོ་ཁ་ཆེ་ཞིག་ཡོད་མེད་ད་འོ་དེ་བཏུང་སྟེ། རེད་བུལ་རེ་ཞིག་བཏུང་བསམ་ས། Oh, good morning, good morning. ཁ་ཅིག་དབང་སྐབས་སུ་ཁོ་བོས་དེ་ན་རྒྱ་པོ་མི་ཀ་འགྲོ་བྱིན་ར་ཡ། ད་ལྟ་དེ་ལམ་ཁ་ལ་ཡར་འགྲོ་དུས་ཊི་ཀེ་ཊི་ལོན་ཐུག་གི་འདུག་ལམ་ཁ་སའིཌ་ལ་ད་ལྟ་ད་ག་དེ་ཨ་མ་ལ་རྐུབ་བཀྱག་ཞིག་དགོས་རེད་ཟེར། ཊི་ཀེ་ཊི་ལོན་ད་ཡ་འོ་དེ་ད་ག་ལེ། དེ་ཚོ་རྐུབ་བཀྱག་སྙིང་རྗེ་པོ་འདུག་ཡ། དེ་ལ་ད་ལག་པ་བཞག་ས་མི་འདུག་དེ་ལ་ཨམ་རེ་སི་འདུག་ཀབ་བཞག་ས་འདུག་ང་བསྡད་ས་ཞིག་འདུག་ཡ། དེ་དེ་ཆུང་ཆུང་འདུག་ཡ། ཡག་པོ་འདུག་ད་ཡ། Not bad. དེ་ལ་ཡོད་དེ་ལ་སླེབས་རྒྱུ་འགྲོ་དུས་ཀྱི་དེ་ཞིག་བུ་མོ་2000་རེད་ཤག་དེ་ལ་བུ་མོ་2000། 2000་འདུག་4000་འདུག 3000་འདུག 1300་འདུག་མང་པོ་འདུག་གས། འདི་གཅིག་ཉོ་ར་མ་ལ། འདི་ཉོ་བསམ་སོང་། ཨ་མ་ལ་འདི་ཉོ་བསམ་སོང་། ཀ་ལར་འདི། འདི་ནི་བླུགས་ས་ཡག་པོ་དང་ཀ་ལར་ཡག་པོ་འདུག་དཔེ་མང་པོ་འདུག་དེ། འདི་ཉོ་ཤེས་ད། ཁོ་མོ་2000་རེད་ཤག་ཉོས་པའི་ཆུ། དང་པོ་དེ་ཡོད་ན་ཉོས། འགྲོ་འགྲོ་འགྲོ། དེ་ད་ཅ་ལག་ཉོས་ཚར་དེ་རྐུབ་བཀྱག་ཉོས་ཚར་ཡིན་ན་ཡིན། ཤོར་པེན་ཅིག་ཉོས་ཡིན། དེ་ཅ་ལག་ཤ་འོ་ཅ་ལག་ཤ་ཡོད་ད། ཚེ་རིང་། དེ་ར་ཊི་ཀེ་ཊི་ལོན་ཆེ་ད་ཅོ་ཞིག་དུས་ཡ། ངས་དེ་ལ་ང་ཚོ་གླེང་པ། ང་ཚོ་ཨ་མ་ཡི་རྐུབ་བཀྱག་དགོས་ཡོད་འགྲོ་ལ་དེ་དོ་ད་ཡོད་ཉོས་ཤེས་ད། ཨ་མ་རྔན་པ་ཞིག་ཉོས་ཤེས་ལ་ཡིན། མང་ད་མང་པོ་འགྲོ་དོ་ད་དུ་དེ་ཡག་པོ་དོ། ཀ་ལར་ཁ་ཁ་ཞིག་ཉོས་ད་ཡང་ཀ་ལར་ཡང་། ཨ་མ་ཀ་ལར་ཉོས་ད་ཡང་ཤམ་ཏོ་ཀ་ལར་ཞིག་དེ་ར་ག་ང་ཚོ་གི་ཅ་ལག་འདི་ཤར་རེ་ལ་ཡིན། ཀྱེ་ཉེ་ཨང་གོ་ལ་མ་ཤར་རོ་ཅི། ཨང་གོ་མ། ཉེ་ཨང་གོ་དེ་པོ་རུ་དེ་ལེ། ཨང་གོ་དེ་ལ་ཡོད་གོ་ལོ་དེ་ཤ་ཤ། ཨང་གོ་ལེབ་ལེ་ཆ་ན་པེ་སར་ད། ངས་ཧ་གོ་ལེ་མ་རེད་ད། འགྲོ། ཨོ་པེ། པེ་ཊྲག་ཊར་སི་ཏོ་པེ། ཊྲག་ཊར་སི་ཏོ་ཊྲག་ཊར་སི་ཊྲག་སི་ཏོ་ཁོ་ལོ་ཐོས་སི་ཀེ། ཞེ་ན་ཡོད་དེ་ཀེ་ཡོད་ཞེ་ན་བོམ་འགྲོ་ཁོ་སི་ཀེ་ང་དེ། ཏང་གོ་ར་ལ་སི་ཀེ། ད་པེ་ལྷག་སི་ཁོ་དོ། ཁོ་ར། ཞེ་ཇུས་ཀྱི་འུ་ཚོ་སུམ། ཏང་ལ་ས་ཐེ་ལ་ད་རྡོ་དེ་ཆུ་ཉིར་ལ་སོ་ཡ་གནམ་ཏང་གི་འཁོར་ལོ་གནམ་ཕིར་མེད་ན་བསམ། ཡང་ལྟ་རོ་ཡ། ས་གནམ་མ་ཚར་ན་ཚར་རོ། ང་ལྟ་དེ། བ་དེ་ཨ་བོ་གང་བ་ར་ཏང་གི་རེད་ལེ་དེ། ཨ་ཡ། ད་འགྲིག་དོ་ནི་གི་ར་གོམ་ད། ལགས་སོ། ཨ་བོ་ག་མ་ཡེ་ཅན་དི་གར་མ་ན་ལི་ཧའི་ཝེ་ལ་བཏང་གི་འདུག་ལེ། དེ་ཞིག་དེ་ལག་པ་དེ་གི་རྡོག་རྡོག་ཕ་གི་ད། རྡོག་རྡོག་ཞོག་དེ་ཡ་ཀྱ་ད། འོ་དེ་འོ་དེ་འོ་དེ་བི་བི་བི་ག་ཞིག་ད། ཤུགས་ཆེ། ཁ་ལེ་ང་འགོ་ཚུགས་མ་སོང་བས་ཨིན་ཌི་ཀེ་ཊར་ཏི་ལི་ཡོད། ཨོ་གློག་ཡ་ཐོར་བཏང་ཡ། ཨ་ལེ་ཨ་ལེ། འདི་མ་རེད་སེ་མ་སྐྱེ་སེ་སྐྱེ་གོ་ནས་འོ་དེ་ད་ཡ་བི་ག་བཏང་ད། ཕ་པུ་ཤ་ད། ཁྱེད་རང་ཨོ་པོ་ཟིཊ་རོ། ད་དང་འོ་དེ་ད་འགྲོ། ད་བཏང་འགྲོ། འགྲོ་ད་དེ་རའིཊ་ལ་འགྲོ་ག་ལེ་ག་ལེ། དེ་དེ་ཀེ་མ། ཀྱི་མ་འགྲོ། ཨ་འདི་སུ་ཤོད་ཀྱི་མ་འགྲོ་མར་ཀྱི་མ་འགྲོ་མར་ཀྱི་མ་འགྲོ་མར་སུ་ཤོད། ངས་ཆུ་གོ་ལ། ཨོ་ཁེ། ཀྱི་མ་ལ་མ་འགྲོ། འོ་དེ། Thank you, hello, first time. Chandigarh Express. Chandigarh ག་རེ། Chandigarh Highway, Manali Highway. Chandigarh Manali Highway ལ་བཏང་དུ་ཡོད་ལ་ཨ་བུ་ཀ་མ་གི། ང་ད་ཀེམ་ར་ལྟ་ཡ་མི་འདུག་ལོ། First time བཏང་གི་ཡོད། ད་ཀེམ་ར་ད་དེ་རིང་ངའི་བློག་ངས་བྱུག་རོ། Okay. Experience དེ་ལེན་དགོས། Welcome guys to my channel. Welcome to my guys. འོ་དེ་ཁྱོད་བློག་ཕ་མ་ད་ཁྱོད་རང་རང་ད་དེར་ཁྱོད་རང་། Welcome to my guys. Channel to my welcome. क्या था यार वो? Like, share and subscribe. Channel to my welcome. ཨ་བུ་ཀ་མ་ཁ་བྲལ་མི་འདུག་ལ་ཟོ་དེ་ཤི་ང་། དེ་ཁྱོད་སི་ཊི་རིང་འོ་ནི་མོང་མ་ཆེ་ཨ། ཕ་ཆེ་ན་ཕ་ཏིས་ཆེ། ངེས་སོང་ངེས་སོང་ངེས་སོང་། བྲེག་ག་ལེ་ག་ལེ་འོ་དེ། ཀྱེ་ད་ཀྱེ། ཀོ་ཡ་ཀོ་ཡ། Express Highway དེ་ལ་ཀོ་མེ། མི་ཤི་ན་ཀོ་ཀོ། མི་ཤི་ན་ཀོ་ཀོ། ཏང་ཏང་ཏང་རེ་སི་ཊི། རེ་སི་ཊི། ཁྱོད་རང་ས་ཆ་རང་ལྟ་དེ་ཕ་ཆུ་མིག་སྐོར་ཡ་མེད་དང་། ཀོལ་ཚ་ཡོང་ཆགས་སོང་། གོ་མར་ལས་ར་ཀོལ་ཚ་ཡོང་ཆགས། ལག་པ་གཅིག་གིས་འདྲི་འགྲོ་བྱས་སོང་། ཁྱོད་ལིག་ལིག་དོ། གོ་མར་མིག་སྐོར་ལྟ་ཡ་མར་ད་ཁྱོད་རང་སྐབས་སུ་རང་ལྟ་དེ། ཁྱོད་གོ་མར་ལྟ་ད་ཁྱོད་གོ་མར་ཁྱོད་གོ་གུ་ལིར་ད། ये गड़बड़ लग रहा है। ཁྱོད་དུ་སྟངས་ཚེ་རིང་། ཡང་ཡང་འདྲ་བཏང་དེ་ན་ལིག་མར་གི། ག་མར་ཏིས་བཏང་ཏིས་བཏང་ག་མར་གོ་ཨོ་དེ་ད་ངས་ཀ་བར་བྱེད་ཆོག་ག་མར། ཁྱོད་རང་this experience མྱོང་བར་བ་ཡ། सब काम मेरे ऊपर छोड़ेगा। साला बुढ़ा हो गया फिर भी। Toll cross བྱེད་རང་ངས་བཏང་། དེ་ཏོ་ནང་འདིར་ག་མ་ག་ལི་ག་ལི། ད་འདིར་མ་ཁོ་རང་ཏ་ཡར་ད་གོ་སྟོང་པ་འདུག་གོ་སའི་ཌི་སྟོང་པ་འདུག green light གོ་གོ་འདུག་འདིར་ད green light། ཡ་ག་ལེ་ག་ལེ། Slow down, slow down. པ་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 ཇིབ་སི་ཊོ་ས་བ་དེ་པུག་ཏི། ད་བ་དེར་ག་ལེ་ག་ལེ་བྷི་རེག་ག་ཡི་ག་ཡི། ཨོ་ཀེ་བྷི་རེག་ག་བྷི་རེག་ག་ག་ལེ་ག་ལེ་ག་ལེ། No problem. ད་ཁྱོད་རང་གང་བྷི་རེག་གོ་མ་ཤར་བ། སྒེར་གྱི་ཡ་ཐེན་ཐེན་འགྲོ། བས་བྷི་རེག་ག་ཁྱོད་རང་གི་ཨ་མ་ཚ་བོ་འདུག་ལེ། ཁྱོད་རང་གི་དེ་ནམ་བར་པི་ལེ་ཊི་མཐོང་བ་ཆུ་བོར་ད་ཧོ་ཡ། མཐོང་བ་ནམ་བར་པི་ལེ་ཊི་ཁོ་ཅིག་གང་ལ་རེད། འོ་དེ་རེད་ད་དེ་འོ་དེ་མཐོང་བ་ཆུ་བོར་ནམ་བར་པི་ལེ་ཊི། ཡ་ཕར་སི་ཊི་ཊའིམ་ཅིག་བཏང་ར་ཅིག་འདུག་ད་ཕི་ལིང་ཁ་ཁ་ཅིག་ཆོར་བ། མི་ཚེ་ན་དེ་མ་དང་པོ་བཏང་ཡ་ད་དེ་འདྲ། དེ་བི་ཨལ་ཀ་ཛར་བཏང་ཡ་ཨལ་ཀ་ཛར། འདུག་ཤ་ཡ་འདྲ་འདྲ་ཤ། དེ་བི་ཨལ་ཀ་ཛར། རྒྱལ་པོ་ག་ཏི། ད་ལྟ་འདི་ལ་འོ་ནས་ཏིས་ཏི་འདུག་སྟོང་པ་འགྲོ་ཆེ་ཨ་ནི་ནག་ཁུང་རུ་ཙང་ཡང་ཏི་ཏིས་ཡག་པོ་མི་འདུག་ད་ཞེ་དྲག་ནག་ཁུང་ལ་ནག་ཁུང་ལ་འོང་ཆེ་ན་ཡག་ག་རེད། ཨ་རེད། ཐར་ངུ་མཐོང་གི་མི་འདུག་ལེ། འོ་དེ་ཡང་ཏིས་ཀོན་ཕི་ཌེན་ཊི་མེད་རྒྱུ་ཆགས་འདུག་རྩ་རྩ་ལ་མ་མཐོང་གི་མི་འདུག་ང་རང་འོང་ཆེ་ན་ཡོད་ཁ་ལ་ལོ་ནག་ཁུང་འོ་ད་སི་དོ་འདི་ག་ཊེག་ནིག་ཅིག་ག་འདྲ་ལབ་ན། ད་འདི་ད་ནི་ཧའི་ཝེ་ཡིན་ན་ཁྱོད་རྙོག་དྲ་ཡོད་མ་རེད། ཁྱོད་བཏང་འགྲོ་ཡ་རེད་ཁྱོད་རང་། ཁ་ཅིག་ཁྱོད་བྷི་རེག་ལའིཊ་མ་ཞིག་མཐོང་རྒྱུ་ཡོད་མ་རེད། དེ་ལྟར་རེད། ཡིན་ནའི་ལམ་ད་དེ་ལམ་ཁ་འདི་ཁྱི་འདུག་ཡ་ཀི་ལམ་ཁ་ཝན་ཝེ་ལབ་ན་ཡོད་མ་རེད། ཝན་ཝེ་ལབ་ན་ཚུར་ཡི་མོ་ཊ་ད་ག་རང་སླེབས་ཕར་ཡི་མོ་ཊ་ད་ག་རང་རུག་འདུག་ཡ། དེ་དུས་སྐབས་སུ་ལ་ཁོ་ཚོ་གློག་པ་བྱེད་འདུག་ཡ། དེ་དུས་ཁྱོད་རང་འདི་བྱེད་བོར་ད་ཀོན་ཊོལ་བྱེད་གློག་ལ་བཅད་ལྟ་ཡ་མ་རེད། ད་ཁྱོད་རང་ལམ་ཁ་གོ་ཡ། འོ་དེ་ཁོ་རང་ད་ད་ལྟ་མིག་ལ་འགྲོ་རོ་ལས་སྐྱེ་བན། ཀྱེ་ང་རང་ཉིད་འགྲོ་ཤོག་ཏུ་ཀྱེ། སྒང་འདི་ལ་བའི་མེ་ཅིང་འགྲོ་ཁྱོད་འགྲོ་ཞེས་པའི་ཡུ་ནི་ཕོམ་འགྲོ། ཀ་ལར་བྲའུན་བྲའུན། འདི་བས། ཕར་སི་ཊོལ། ངའི་མི་ཚེ་ག་ཅིག་ཕར་སི་ཊོལ་རེད་དེ། ཕར་སི་ཊོལ། ངའི་མི་ཚེ་ག་ཅིག་ག་དྲི་ན་ཡང་ཕར་སི་ཊོལ་ངས་ད་འདིར་ད་དེ་རིང་ཕར་སི་ཊོལ་དེ་པར་ཆི། དེ་རིང་ཚེ་རིང་ལག་པ་སྤྲད་ཡིན་ད། ང་དེ་ཅིག་ག་ལ་སྒུག་དེ། སྒུག་དེ་དེ། དེ་ལས་ས་བར་ས་མི་སོར། ང་དེ་ཅིག་མ་ལ་ཨ་བུ་ད། ཨ་ལེ་ལེ་ཁོ་དེ་པེ་ཤ་སྤྲད་ག་ལེ་དོ། པེ་ཤ་སྤྲད་ཨ་ནི་དེ་བིལ་དེ་ཚོ་ལེན་ཁྱི་རུ་དོ། ཀ་ཤ་དུས་ཚོད་པུ་ར་འཕྲོ་བརླག་བཏང་འདུག་འདི་པོ་འདི་ནང་ལོགས་འཛུལ་ཟེར་ན་འདི་མ་རེད་ག་རེ། སེ་ཀེན་ཌི་ཅུ་འདི། སེ་ཀེན་ཌི་ཅུ་ཙི་ར་པེ་ཤ་སྤྲད་མི་འདུག་ཨ་འདི། འདི་ལག་པ་གང་འགྲོ་ཡ་འཛུལ་ནི་ཕྱིན། དེ་ནས་ཨ་མ་གི་ནང་ལོགས་ཕྱི་ལོགས་ལག་པ་ཡོད་ར། ཕྱི་ལོགས་ལག་པ་ཡོད་ར། 10 མིན་འདི་ག་རེ། 10 सेकंड हो गया। 10 सेकंड हो गया ལ་ཇོ། ཕོན་ཅིག་གེ་ད། ཕོན་གེ་ད། ཨ་རུ་ཆོ་རུམ་པུ་ར་ཀ་ཤེས། ཕ་སེམས་དང་འབྲུ་རོགས་ལ་ཅིའུ་དུ་ལ་ཡིན་ད། གར་སྐྱེ་རྒྱ་དེར། ཨ་ནི་ཨ་བུ་ལ། འཚོ་བ་ག་འདྲ་རེད་ཟེར། འཚོ་བ་ཡག་པོ་འདུག་ག་རེ་སྒང་ལ་རྩེད་འགྲོ་བྱེད་འདུག་སྒང་ལ་འཛིང་བསྡད་ཟེར་ཏེ། འདུག་སྒང་རྩེད་བྱ་དེ་ཤི། སྒང་ལ་ཕའིཊ་ཅ་ལུ་ཧེ། རྩེད་ཅིག་བྱ་དེ་ཤི་ག་ལ་བྱ་འདུག་དེ་ད་འགྲོ། རྩེད་བྱ་དེ་ཤི་བྱ་དེ་ཤི། ཀྱེ་ཌྲའི་ཝར་ཁོ་ར་མ་ཐོན་འགྲོ་མ་རོགས་ཀྱེ། འདི་འདུག་ཌྲའི་ཝར་དུ་སྐད་བཤད་དེ་ཤི། ད་ཌྲའི་ཝར་དེ། དེ་གྲོགས་པོ་ཤོད་དེ་ཤི་རེད། ཚུར་ཤོག་ཚུར་ཤོག་ག་ལེ་ག་ལེ་འགྲོ། འགྲམ་ལ་སླེབས་ར་དེ་ག་ཡ། དེ་སེ་དེ་སེ། རི་ཝར་སི་ལ། བྷྲེག་ནི་མེད་ཨ། བྷྲེག་ནི་མེད། ཡ། རི་ཝར་སི་མ་ཤོག་ཨར་ཏོ། གོ་གོ་གོ། ཌ་རའིབ་ལ་བྱེད་ད། ཌ་རའིབ་ཏིས་གོ་ཏིས་གོ། ལས་མ་ཚང་མ་སོང་ཟོ། क्या हो गया? स्कैनिंग क्यों नहीं कर रहे? ཌ་རའིབ་ལ་བྱེད་ད། འགྲོ་འགྲོ་འགྲོ། Let's go, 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 go. རྐང་པ་བྷྲེག་ནི་མེད་ཨ། ཡ་མ་ཤོར་མ་ཤོར། མ་ཤོར་མ་ཤོར་མ་ཤོར། མ་འགྲོ་མ་འགྲོ་མ་ཤོར་མ་ཤོར་འགྲོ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 ། འགྲོ་འགྲོ་འགྲོ་འགྲོ། བས་བས་བས་བས། ཨེ། ཌ་རའིབ་གོ་ཤེས་ད། कितना है, कितना? ག་འདིར། ལུང་བ་ཅིག་ག་འདིར། ག་འདིར། क्या बैलेंस नहीं है? ད་བེ་ལེན་སི་བ་ཟེར་ད། འགྲོ་འགྲོ་འགྲོ། ཚུར་ཚུར་ཚུར་ཚུར། दो दो खड़े। दो दो। ཨ་པ་པ། པ་པ་པ། ཨ་ཀི་ཡ་ད་ཏང་འགྲོ་ཡིན་པ། འགྲོ་འགྲོ་འགྲོ་འགྲོ། चलो चलो चलो। ཙེ་ཅ་དེ་དོ། ཨོ་བ་རེ་བེ་རི་ཀེཌ་སྐོར་རྡུང་བཞག་ནི། मतलब? ཁོང་ཚོ་བེ་རི་ཀེཌ་བཀག་བཞག་འདུག་ཨ། ཨ་ནི་ཊོལ་པེ་ཤ་སྤྲད་ཀྱི་མེད་ན་གི་ག་རེ་བྱེད་ཀྱི་མེད་ན། དེ་བྱེད་བྱེད་བྱེད། ཁྱེད་ཚོ་བཏང་གི་འདུག་ཨ། དེ་ལེཕ་སའིཌ་བཏང་དང་། རའིཊ་སའིཌ་དེ་ཁོང་ཚོ་པ་སིང་བཏང་ང་བྱེད་དུ་བྱ་བྱ་བྱ། སོ། ཨོ་ཡ་བས་ཁྱེད་ཚོ་བྱུང་མ་ཐག་ཁྱེད་སི་ཊི་བེལ་ཊི་མོ་གོ་ཤ། ག་རེ་རེད་ཟེར་དུས་ག་ཡག་པོ་ཡག་པོ་བཏང་འདུག་ཟེར་ཟེར། དགོང་དག་འདི་ད་ལྟ་འདི་ཡག་པོ་མི་འདུག་དགོང་དག་བཏང་ཡ་འདི་ཡག་པོ་མི་འདུག་མཐོང་གི་མི་འདུག་ཨ། ཨོ་ཁེ། ད་དགོང་དག་མཐོང་གི་མི་འདུག་ཡང་། ཧ་གོ་མི་འདུག་ལེ། ད་ལྟ་ཕར་སི་ཊི་ཊའིམ་བཏང་རོགས་ཨ་ཡ། ནག་ཁུང་གི་རོགས་ཞིག་ནག་ཁུང་འགྲོ་ཚར་འགྲོ་འདུག་ང་ལ། ད་ང་ཚོ་ཡང་རྟག་པར་བཏང་འདུག་ཡོད་ན་ཡང་ཅིག་ཡོད་རོགས། ད་རྟག་པར་བཏང་མ་བཏང་འདུག་ཡང་དེ་ཞིག་དེ་འདུག་ས་རེད། ག་རེ་ག་འདྲ་ལས་སོ་ཨ་ཡ། ཧ་གོ་རོགས་ཁོ་མོ་ཞིག་ཨོ་དེ་འདྲ་རེད་ལེ། ད་དེ་ད་ཡིན་ལེ། ད་ཕར་སི་ཊོལ་དེ་ཏག་ཏག་འགྲོ་ཡིན་ལེ་ཡ། ཀི་ལོ་མི་ཊར་10་བཏང་ད་ཀི་ལོ་མི་ཊར་10་བཏང་ཡིན་ལེ། ད་དེ་བ་ད་དེ་ལིག་འགྲོ། ད་དེ་བ་ཧང་སང་། དེ་ལིག་འགྲོ། ང་ཚོ་འགྲོ་ཡ་འགྲོ། ང་ཚོ་ཐོན་འགྲོ། ད་ཁྱོད་ཚོ་འདི་ན་བི་ཌིའོ་ནང་ཁྱོད་བི་ཌིའོ་སྦྱང་ཡིན་པ་དེ་མ་རེད། ངེད་ཀྱིས་ད་ཅི་ཊོལ་ག་ཅི་བྱས་སོ་ཡ། འོ་དེ་རྒྱ་རྒྱ་ཚང་མ་རྒྱ། འོ་དེ་ངེད་ཀྱིས་ཀེམ་ར་ཕར་བཞག་བཞག་དོ། ཏག་ཏག་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད། ཇག་ནི་རྩེ་རྒྱག་དེ་ཡོད།